ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་22ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ཡུཀ་རེན་གྱི་ངོས་ནས་ཁ་ལོ་ད་ཅིག་ད་ཕར་ད་ཐག་རིང་པོ་ལ་འཕེན་ཐུབ་མཁན། ཨ་ནི་ཡང་མེད་ན་ཨ་ནི་འབེན་ད་ག་རང་ལ་འཁེལ་ཐུབ་མཁན་དེ་འདྲའི་གང་ལྟར་པའི་ད་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ། ཡང་མེད་ན་ཨ་ནི་དེ་འདྲའི་ཁ་ལོ་ད་ཅིག་མེ་ཤུགས་འཕུར་མདའ་ཡར་ཐོན་ཆེ་བོ་ཅིག་ཨ་ནི་ཡུཀ་རེན་ངོས་ནས་ཁ་ལོ་ད་ཅིག་བཟོ་ཚར་བའི་དེ་འདྲའི་གང་ལྟར་པའི་གནས་ཚུལ་ཞིག་དེ། ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་ཁ་གསལ་དེ་ད་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་དེ་འདྲའི་ཁ་ལོ་ད་ཅིག་མེ་ཤུགས་འཕུར་མདའ་བཟོ་ཡ་འདྲ་བོ་དེ་ད་ཕལ་ཆེར་ད་ལན་ད་ལྟ་ཐེངས་མ་དང་པོ་འདྲ་བོ་དེ་གང་ལྟར་ཅིག་རེད་ཤག་དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ལོ་ད་ཅིག་ཐུང་ཐུང་ཅིག་བཤད་ན། ད་ཁ་གསལ་དེ་ད་ཡུཀ་རེན་ངོས་ནས་དེ་ད་ཅིག་ཟེར་རྒྱུ་གི་ད་དེ་ད་མེ་ཤུགས་འཕུར་མདའ་དེ་གི་མིང་ལ་ཨ་ནི་ཡུཀ་རེན་ངོས་ལ་ད་ཅིག་མིང་དེ་ག་རེ་བཏགས་ཤག་ལབ་ན། ད་དེ་ང་ཚོ་དབྱིན་ཇི་སྐད་ནས་བཤད་ན་ཕ་ལེ་མིང་གོ་ལབ་དེ་འདྲའི་གང་ལྟར་པའི་ད་མིང་འདྲ་བོ་ཞིག་གང་ལྟར་ཅིག་བཏགས་ཤག་ད་ང་ཚོ་ཕ་ལེ་མིང་གོ་ལབ་ཁ་ལོ་ད་ཅིག་ཚིག་ཁོ་རང་གི་དོན་དག་ལ་བལྟ་བ་ན་ད་དེ་ཕལ་ཆེར་ཚོན་མདོག་གི་ཁ་ལོ་ད་ཅིག་མིང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ང་ཚོ་དཔེར་ན་ཚོན་མདོག་ནང་ནས་ད་ཚོན་མདོག་ཟིང་སྐྱ་ལབ་མཁན་ཞིག་རེད་བ། ད་དེ་འདྲའི་གང་ལྟར་པའི་ད་དོན་དག་ཡང་དེ་འདྲའི་གང་ལྟར་པའི་ད་མིང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ག་རེ་ཡིན་ན་ཁ་ལོ་ད་ཅིག་ཡུཀ་རེན་གྱི་ངོས་ནས་ཨ་ནི་ད་དེ་ད་མེ་ཤུགས་འཕུར་མདའ་དེའི་མིང་ལ་ཨ་ནི་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་བཏགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་ད་མེ་ཤུགས་འཕུར་མདའ་དེ་ཡང་ང་ཚོ་ཁ་ལོ་ད་ཅིག་མེ་ཤུགས་འཕུར་མདའ་རིགས་ནང་ནས་ད་དཔེར་ན་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ཁུ་རུས་མི་སལ་ལབ་དེ་འདྲའི་གང་ལྟར་པའི་མེ་ཤུགས་འཕུར་མདའ་ཅིག་གང་ལྟར་ཅིག་ཡོད་པ། ད་དེ་འདྲའི་གང་ལྟར་པའི་རིགས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ཁུ་རུས་མི་སལ་ལབ་མཁན་ད་ཅིག་མེ་ཤུགས་འཕུར་མདའ་དེ་ད་བེ་ལི་སི་ཊིག་མི་སལ་ལབ་མཁན་ད་དེ་ད་མེ་ཤུགས་འཕུར་མདའ་དང་མ་འདྲ་བ། ད་ཁུ་རུས་མི་སལ་ལ་ཁྱད་ཆོས་ག་རེ་ཟེར་ན། ད་དེ་ད་ཁུ་རུས་མི་སལ་ལབ་མཁན་ད་དཔེར་ན་ཡུཀ་རེན་ནས་ཨ་ནི་ཕར་ར་ཤི་ཡ་ལ་གཡུག་པ་ན་ཨ་ནི་དེ་གཡུག་པའི་སྐབས་སུ་དང་པོ་ཁོ་འཕུར་འགྲོ་རོ། ཨ་ནི་དེ་འཕུར་བའི་སྐབས་སུ་ཁོ་ཐད་ཀར་གས་འཕུར་གྱི་མི་འདུག་དེ་ལས་ལྡོག་སྟེ་གང་ལྟར་ཁོ་རྦད་དེ་ཀྱོག་ཀྱོག་དང་ཡང་མ་གང་ལྟར་དམའ་བོ་ཞེ་པོ་ཅིག་གང་ལྟར་ཅིག་འཕུར་གྱི་འདུག་དེ་འདྲ་སོང་ཙང་དེ་འདྲའི་གང་ལྟར་པའི་ཁྱད་ཆོས་དང་དེ་འདྲའི་ནུས་པ་ལ་བརྟེན་བྱས་ད་རྡོག་རྡོག་གང་ལྟར་མཚོན་ཆ་བཀག་ཉར་མ་ལག་ནས་ལམ་སང་ཅིག་བཀག་མ་ཐུབ་པའི་ཡང་མ་ལམ་སང་གང་ལྟར་ཅིག་ཟིན་མ་ཐུབ་པའི་དེ་འདྲའི་གང་ལྟར་པའི་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཡུཀ་རེན་གྱི་ངོས་ནས་ཟེར་རྒྱུ་གི་ད་ཅིག་མེ་ཤུགས་འཕུར་མདའ་དེ་ཨ་ནི་ཁུ་རུས་མི་སལ་ལབ་ནི་དེ་འདྲའི་གང་ལྟར་པའི་མེ་ཤུགས་འཕུར་མདའ་རིགས་དེ་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་ད་མེ་ཤུགས་འཕུར་མདའ་དེ་ལ་ཕར་ད་ཅིག་ཐག་རིང་ཐུང་གི་གང་ལྟར་ད་ཅིག་འཕུར་ཚད་ཅིག་ག་ཚོད། ད་དེ་གི་འཕུར་ཚད་དེ་ཀི་ལོ་མི་ཊར་3000རེད་ཤག་ད་ཀི་ལོ་མི་ཊར་3000ལབ་ཤུལ་ལ་ད་རྡོག་རྡོག་གང་ལྟར་ར་ཤི་ཡའི་ས་ཆ་ག་བ་ན་གང་ལྟར་ཅིག་དེ་གི་སྙོབ་ཐུབ་ཀྱི་ཡོད་པ། ཡང་མ་ག་བ་ན་གང་ལྟར་ཅིག་གཏོར་ཐུབ་པའི་ད་གང་ལྟར་ནུས་པ་ཡོད་རྒྱུ་གི་ཨ་ནི་དེ་འདྲའི་གང་ལྟར་མེ་ཤུགས་འཕུར་མདའ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ར་ཤི་ཡའི་ས་ཆ་འདྲ་མ་འདྲ་ཙམ་མ་ཡིན་དཔེར་ན་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ད་ལས་སླ་བོ་ལྷོད་ལྷོད་བྱས་ནས་ཕར་སྙོབ་ཀྱི་འདུག་ཨ། དཔེར་ན་ཡུཀ་རེན་གྱི་ས་མཚམས་ནས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་བར་དུ་ཕལ་ཆེར་ཀི་ལོ་མི་ཊར་500ཟིན་པ་མི་འདུག་ཨ། འོ་དེ་འདྲ་སོང་ཙང་དེ་ལ་འཕུར་ཚད་དེ་ཀི་ལོ་མི་ཊར་3000ལབ་ན་ད་རྦད་དེ་རྦད་དེ་ཞེ་པོ་ཅིག་མགྱོགས་པོ་སྙོབ་ཀྱི་རེད། འོ་དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་ད་དེ་ད་མེ་ཤུགས་འཕུར་མདའ་དེ་ངོས་ནས་ཨ་ནི་ར་ཤི་ཡའི་ས་ཆ་ག་བ་ན་སྙོབ་ཐུབ་ཨ་ནི་ག་བ་ན་གང་ལྟར་ཅིག་ཁ་ལོ་ད་ཅིག་གཏོར་ཐུབ་པའི་གང་ལྟར་ནུས་པ་ཡོད་རྒྱུ་དེ་འདྲའི་གང་ལྟར་པའི་མེ་ཤུགས་འཕུར་མདའ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་གི་མེ་ཤུགས་འཕུར་མདའ་དེ་ག་བ་ན་འཕུར་ཐུབ་པ་ཙམ་མ་ཡིན་པ་ནི་དེ་གི་གང་ལྟར་འབེན་ད་ག་རང་ལ་འཁེལ་ཐུབ་པའི་གི་ད་ཡང་ཁོ་ལ་ཁྱད་ཆོས་དང་ནུས་པ་དགོས་རེད། ད་དེ་གི་ཁྱད་ཆོས་དང་ནུས་པ་ཚོ་གང་ལ་ད་མེ་ཤུགས་འཕུར་མདའ་བཟོ་མཁན་ཁོང་ཚོ་ཡི་ད་པའི་ཚད་གཞི་འདྲ་བོ་ག་འདྲ་འདུག་ལབ་ན། ད་དེ་ད་ང་ཚོ་མི་ཊར་14འདྲ་ལ་ད་མི་ཊར་14ལ་ཁོ་ཚོ་རྦད་དེ་ཞེ་པོ་ཅིག་ཨིན་ཇི་སྐད་ནས་མ་སོང་ན་ཞེ་པོ་ཅིག་ཨེ་ཁུ་རེ་སི་ཞེ་པོ་ཅིག་ཁ་ལོ་རྦད་དེ་ད་ཅིག་འབེན་ད་ག་རང་འཁེལ་ལ་ཞེ་པོ་ཚད་མཐོ་བོ་ཞེ་པོ་ཅིག་ཁ་ལོ་ད་རྦད་དེ་ཉེ་བོ་ཞེ་པོ་སླེབས་ཀྱི་ཡོད། དེ་འདྲའི་གང་ལྟར་པའི་ད་ཅིག་གང་ལྟར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་ད་དང་པོ་དེ་ལ་ད་དེ་མེ་ཤུགས་འཕུར་མདའ་དེ་ཐག་རིང་པོ་ལ་ཞེ་པོ་འཕུར་ཐུབ་ཡོད་པ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་འབེན་ད་ག་རང་ལ་འཁེལ་ཐུབ་ཀྱི་ཡོད། དེ་འདྲའི་གང་ལྟར་པའི་མེ་ཤུགས་འཕུར་མདའ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་ད་མེ་ཤུགས་འཕུར་མདའ་དེ་གང་ལྟར་ད་ཅིག་ནང་ལོགས་ལ་གང་ལྟར་ད་ཕར་ཚུར་འབར་གས་བྱེད་མཁན་གྱི་རྫས་དང་གང་ལྟར་པའི་གཏོར་མཁན་གང་ལྟར་རྫས་ཅིག་གང་ལྟར་ཁུར་གྱི་རེད་བ། ད་དེ་གི་རྫས་ཀྱི་ད་ཅིག་ལྗིད་ཚད་རེ་ག་ཚོད་ཟེར་ན་ད་དེ་ཀི་ལོ་གུ་རམ་1150ནས་2000དེ་ལ་ད་རྡོག་རྡོག་གང་ལྟར་རྦད་དེ་ཞེ་པོ་ཅིག་ཁུར་གྱི་ཡོད། གང་ལྟར་ལྗིད་ཁོག་ཧང་སང་ཞེད་སྣང་ཚ་བོ་གང་ལྟར་ད་ཅིག་ཁུར་གྱི་ཡོད། དེ་འདྲའི་གང་ལྟར་པའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་དེ་ད་མེ་ཤུགས་འཕུར་མདའ་དེ་གི་ད་ཅིག་མགྱོགས་ཚད་ཞིག་ད་མགྱོགས་ཚད་དེ་ཆུ་ཚོད་1གི་ནང་ལ་ཕལ་ཆེར་ཀི་ལོ་མི་ཊར་900གང་ལྟར་ད་ཅིག་འཕུར་ཐུབ་ཀྱི་ཡོད། ཡང་མ་གང་ལྟར་900གང་ལྟར་འགྲོ་ཐུབ་ཀྱི་ཡོད། དེ་འདྲའི་གང་ལྟར་པའི་མེ་ཤུགས་འཕུར་མདའ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་དེ་ད་མེ་ཤུགས་འཕུར་མདའ་བཟོ་མཁན་དེ་ད་ཡུཀ་རེན་གྱི་དེ་ད་ཅིག་ད་ཀམ་པ་ནི་ཨེར་པོའིན་ལབ་མཁན་དེ་འདྲའི་གང་ལྟར་པའི་མེ་ཤུགས་འཕུར་མདའ་འདྲ་བོ་ཞིག་གང་ལྟར་དེ་འདྲའི་གང་ལྟར་ད་ཅིག་མཚོན་ཆ་བཟོ་མཁན་གྱི་ཀམ་པ་ནི་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ཨ་ནི་ད་དེ་ད་ཀམ་པ་ནི་དེ་ངོས་ནས་ཉི་མ་རེ་ལ་ཕལ་ཆེར་ ད་དེ་གི་མེ་ཤུགས་འཕུར་མདའ་དེ་གཅིག་མ་གཏོགས་བཟོ་ཐུབ་ཀྱི་ཡོད་ས་མ་རེད། ད་ཡིན་ན་གང་ལྟར་2025འི་ཕལ་ཆེར་སྤྱི་ཟླ་11་12་སྐབས་སུ་ད་ཁོང་ཚོ་ངོས་ནས་ཉི་མ་གཅིག་ནང་ལ་ཨ་ནི་དེ་གི་མེ་ཤུགས་འཕུར་མདའ་དེ་བདུན་ཟེར་བཟོ་ཐུབ་པའི་དེ་འདྲ་གང་ལྟར་བས་ཚོད་དཔག་དེ་འདྲ་གང་ལྟར་བས། ཁོང་ཚོས་ད་ཅིག་གང་ལྟར་འཆར་གཞི་འདྲ་བོ་ཞིག་གང་ལྟར་ཅིག་བཏིང་འདུག་དེར་སོང་ད་རྡོག་རྡོག་གང་ལྟར་ད་ལྟ་སི་ལ་གང་ལྟར་གཅིག་ཙམ་མ་གཏོགས་གང་ལྟར་བཟོ་ཐུབ་ཡོད་ས་མ་རེད། ཨ་ནི་དེ་གི་མཉམ་དུ་ད་འདི་ག་ཟེར་དེ་ད་ལས་ད་ཡུཀ་རེན་གྱི་དེ་འདྲའི་གང་ལྟར་བས་མེ་ཤུགས་འཕུར་མདའ་བཟོ་ཐུབ་པའི་ཨ་ནི་དེ་འདྲའི་གང་ལྟར་ཁོང་ཚོས་བས་ད་ཅིག་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་ཏེ་ཨ་ནི་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་ཞེ་པོ་ཞིག་རྒྱག་ག་རེད་ལབ། ད་དེ་ག་རེ་ཟེར་ན། ད་སྤྱིར་བཏང་ད་ལས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་ནས་བཟུང་བྱས་ཡུཀ་རེན་ཁོ་རང་ངོས་ནས་ད་ཅིག་རྦད་དེ་མེ་ཤུགས་འཕུར་མདའ་ར་བཟོ་ཐུབ་ཀྱི་མེད་པ་ལ་གང་ལྟར་མི་མེད་གནམ་གྲུ་མང་པོ་ཞེ་པོ་ཅིག་ཡུཀ་རེན་ཟེར་རུ་བ། ག་རེ་ཟེར་ན་ད་དེ་དམག་ཤོར་བའི་སྐབས་སུ་རྦད་དེ་གང་ལྟར་རྒྱལ་ཁབ་གཞན་མ་ཞིག་དང་གང་ལྟར་རྦད་དེ་གཞན་མ་ཞིག་ལ་བརྟེན་བསྡད་གལ་མི་འདུག་བ། གང་ལྟར་གཞན་མ་དེ་གི་རོགས་པ་བྱས་ན་གང་ལྟར་རོགས་པ་དེ་མུ་མཐུད་བྱེད་ཐུབ་དང་མ་ཐུབ། ཨ་ནི་རོགས་པ་དེ་རྦད་དེ་ག་ཚོད་བརྟན་པོ་ཡིན་མིན་གལ་གསལ་བོ་ཞིག་གལ་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་རྦད་དེ་ད་ཐ་མ་དེ་ལ་རྒྱལ་ཁབ་སྲུང་སྐྱོབ་སོ་སོ་གི་གང་ལྟར་ད་བདེ་འཇགས་སྲུང་སྐྱོབ་སོགས་ལ་སོ་སོ་རང་གིས་ཅིག་གང་ལྟར་བས་ཐབས་ཤེས་བྱེད་འོ། ད་དེ་བྱེད་འོ་ཡོད་ན་ད་བྱེད་འོ་ཡོད་ནང་ད་གི་ཡུཀ་རེན་ངོས་ནས་ད་དཔེར་ན་རྦད་དེ་མི་མེད་གནམ་གྲུ་འདྲ་མ་འདྲ་མང་པོ་བཟོས་ཡིན་པ། འོ་ད་དེ་ཟེར་བ་ནང་ད་གང་ལྟར་ད་ལས་ད་དེ་འདྲའི་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་གཞན་སྣ་ཚོགས་བཟོ་ཐུབ་པས་དེ་ཡུཀ་རེན་ངོས་ནས་ད་ཡུཀ་རེན་འདྲ་བོ་ལ་ཆ་མཚོན་ན་རྒྱལ་ཁ་ཞེ་པོ་ཅིག་རེད་ལབ་པ་རེད། ང་རོ་ད་དེ་རྡོག་རྡོག་གང་ལྟར་ད་གང་ལྟར་དེ་ལ་གང་ལྟར་ད་ཅིག་ད་ལྟ་ཁོང་ཚོ་གི་ཕའི་བཤད་པ་ནང་ལྟར་གྱི་ནུས་པ་ཞིག་ཡིན་ན་མིན་ན་དེ་འདྲ་ཅིག་བཟོ་ཐུབ་པ་ཙམ་གྱིས་གང་ལྟར་ཕར་ར་ཤི་ཡ་ལ་འཇིགས་སྣང་ཞིག་སྤྲད་ཚར་རོ། ཞེད་སྣང་ཞིག་སྤྲད་ཚར་རོ་བ། ད་ཅིག་ད་ལྟ་ད་གང་ལྟར་ཁོང་ཚོས་རྦད་དེ་དེ་ལ་ནུས་པ་ཞེ་པོ་ཡོད་བ། ཁོ་དེ་འཕེར་ཐུབ་ཀྱི་ཡོད་བ། ཨ་ནི་དེ་ཞེ་པོ་ལབ་ཡ་ཙམ་ཞིག་མ་གཏོགས་ཁོ་ད་ལྟ་ང་ཚོ་ལག་ལེན་ལ་གང་མཐོང་ཡ་མ་རེད། དེར་སོང་ད་གང་ལྟར་ནུས་པ་ག་རེ་ཡིན་ན་མིན་ན་གང་ལྟར་ཡུཀ་རེན་ངོས་ནས་དེ་འདྲ་ཞིག་བཟོ་ཐུབ་པ་ཙམ་གྱིས་ཞེ་པོ་བྱས་ཚར་རེད་ལབ་ཡ་དེ་འདྲ་གང་ལྟར་ཕའི་ད་བསམ་ཚུལ་ཤེས་ཉན་དེ་གང་ལྟར་ཅིག་ཡོང་། ད་ནི་ད་དེ་གི་མཉམ་དུ་ད་འདི་ག་ཟེར་དེ་ད་ཡུཀ་རེན་ངོས་ནས་དེ་འདྲ་གང་ལྟར་ཕའི་མེ་ཤུགས་འཕུར་མདའ་ཅིག་གང་ལྟར་ཅིག་ཟེར་རོ། ད་དེ་གི་མེ་ཤུགས་འཕུར་མདའ་དེ་དཀའ་ངལ་དེ་ག་འདུག་ལབ་ན། ད་དེ་ད་ང་ཚོ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་དཔེར་ན་S-300 ཨ་ནི་S-400 ལབ་མཁན་དེ་འདྲ་གང་ལྟར་བས་ཨ་ནི་དེ་ཙམ་ཕལ་ཆེར་ད་ལྟ་དེ་S-500 ཡང་གང་ལྟར་ཅིག་ཡོད་པ། ད་དེའི་གང་ལྟར་མཚོན་ཆ་བཀག་ཉར་མ་ལག་དེ་ཚོ་གི་ཁྱད་ཆོས་ཡང་མ་ཁོ་ཚོའི་ནུས་པ་གཙོ་བོ་དེ་ད་ཅིག་མེ་ཤུགས་འཕུར་མདའ་བཟོ་ཡ་མ་ཁོ་དེ་གང་ལྟར་ཅིག་ཁ་ལོ་ད་ཅིག་གང་ལྟར་ད་མེ་ཤུགས་འཕུར་མདའ་གང་ལྟར་ཞེད་སྣང་ཆེད་དུ་བཀག་ཉར་དེ་འདྲ་གང་ལྟར་མཚོན་ཆ་བཀག་ཉར་མ་ལག་རེད། རྡོག་རྡོག་གང་ལྟར་ཁོང་ཚོ་ལ་ནུས་པ་དེ་ཆེད་དུ་བཀག་ཐུབ་མི་འདུག་དཔེར་ན་མི་མེད་གནམ་གྲུ་ཆུང་ཆུང་དེ་ཡོང་སྐབས་སུ་ཁོང་ཚོ་ཞེ་དྲག་བཀག་ཐུབ་མི་འདུག་འོ་དེ་འདྲ་སོང་ཙང་ད་ད་ལས་ད་ལྟ་ཡུཀ་རེན་གྱི་ཟེར་རྒྱུ་དེ་ཞེ་པོ་ཆེ་བོ་ཨ་ནི་ཞེ་པོ་ཁ་ལོ་ད་རྦད་དེ་ཁ་ལོ་ད་ཅིག་གང་ལྟར་ཞེད་སྣང་ཚ་བོ་ཡོད་སོང་ཙང་ཡང་ད་འདི་གང་ལྟར་ར་ཤི་ཡའི་ཁ་ལོ་ད་ཅིག་མཚོན་ཆ་བཀག་ཉར་མ་ལག་གི་བཀག་ཡག་གི་ཉེན་ཁ་ཡོད་ཡོད་མ་གང་ལྟར་དེ་ཚོ་འདི་གང་ལྟར་ཁོ་ལ་ད་ཅིག་ཞེད་སྣང་གང་ལྟར་ཉེན་ཁ་ཞིག་སླེབས་དེ་འདྲ་གང་ལྟར་བས་ཡང་བསམ་ཚུལ་ཤེས་ཉན་འདྲ་བོ་ཞིག་གང་ལྟར་ཅིག་ཡོང་། ད་ཡིན་ན་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟ་ཙི་ལ་གལ་ཆེ་ཤོས་ན་ཆེ་ཤོས་དེ་ག་རེ་ཟེར་ན། ད་ད་ལྟ་དེ་ལ་ར་ཤི་ཡ་ཡུཀ་རེན་གཉིས་ཁོ་གཉིས་ལ་ལབ་ཀྱི་ད་གང་ལྟར་ཁོ་གཉིས་གལ་ཆེ་ག་རེ་ཟེར་ན། ད་ད་ལྟ་ཙི་ལ་ཁོ་གཉིས་ངོས་ནས་དམག་ས་རང་གི་གནས་སྟངས་དང་དམག་ས་རང་གི་གང་ལྟར་བས་ད་ཅིག་འགྱུར་བ་ལ་གཞིགས་བྱས་ཨ་ནི་ཁོ་ཚོ་མཚོན་ཆ་བཟོ་ཡས་རེད་བ། མདོར་ན་མཚོན་ཆ་བཟོ་ཡས་ལ་ཤུགས་ལ་རྡོག་རྡོག་ཉི་མ་ཉི་མ་ལ་ཁོ་ཚོ་གསར་གཏོད་བྱེད་ཡས་རེད་བ། གང་ལྟར་དམག་ས་ནང་ལ་མཚོན་ཆ་དེ་འདྲ་ཞིག་དགོས་ཡོད་འདུག་བ། ད་དམག་ས་ལ་ཤུགས་ན་ད་དེང་དུས་དམག་དེ་སྔོན་མ་དམག་དང་འདྲ་མི་འདུག་སོང་ཙང་དེང་དུས་དམག་ལ་གཞིགས་པའི་ཨ་ནི་ཁོ་ཚོ་མཚོན་ཆ་བཟོ་ཡས་རེད། དེ་འདྲ་སོང་ཙང་ཨ་ནི་མཚོན་ཆ་བཟོ་བ་ཙམ་མ་ཡིན་པ་དེ་གསར་གཏོད་ཀྱི་ཐོག་ནས་གསར་གཏོད་རྣམ་པ་དང་བཟོ་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གསར་གཏོད་རྣམ་པ་དང་བཟོ་ཡས་ཙམ་མ་ཡིན་པ་ད་དེ་ལས་གལ་ཆེ་དེ། གསར་གཏོད་དང་མཚོན་ཆ་བཟོ་བ་ནང་ལྟར་གྱི་དེ་བཟོ་ཚར་རྗེས་ལམ་སང་དེ་གང་ལྟར་དམག་ས་ནས་བེད་སྤྱོད་བྱེད་ཐུབ་པ་ཞིག་དགོས་རེད་བ། བེད་སྤྱོད་བྱེད་ཐུབ་པ་ལ་ཤུགས་ལ་གང་ལྟར་བེད་སྤྱོད་བྱས་རྗེས་ཕྱིན་ན་ཁྱད་པར་བཟོ་ཐུབ་པ་ཞིག་དགོས་རེད་བ། ད་དེ་ཁྱད་པར་བཟོ་མ་ཐུབ་ན་དཀའ་ངལ་ག་རེ་ཟེར་ན། ད་གང་ལྟར་གསར་གཏོད་བྱས་གསར་གཏོད་བྱས་དེ་འདྲ་མཚོན་ཆ་བཟོས་པ་ན་ག་ལེ་ག་ལེ་ད་ཕར་ཕྱོགས་གཞན་མ་ཧ་གོ་རེད་བ། ཁོ་ཚོ་དེ་མཚོན་ཆ་དེ་བཟོ་ཡས་ལ་ཅ་ལག་དེ་བེད་སྤྱོད་བྱས་ཤག་ཨ་ནི་ཁོ་ཚོ་མཚོན་ཆ་བཟོ་ཡས་ལ་རྫས་དེ་བེད་སྤྱོད་བྱས། དེར་སོང་དེ་ལ་གཞིགས་པའི་ང་ཚོ་དེ་བཀག་ཡས་དེ་བཟོ་ཡས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་གལ་ཆེ་ཤོས་ད་ལྟ་ད་ཅིག་ཡུཀ་རེན་དེ་རིང་གང་ལྟར་མེ་ཤུགས་འཕུར་མདའ་ཅིག་བཟོ་བ་ནང་ལྟར་གྱི་ད་དེ་གང་ལྟར་ཡུཀ་རེན་ཁོ་རང་གིས་དེར་གསར་གཏོད་བྱ་རྒྱུ་རེད། དེར་སོང་ཙང་ཟེར་བ་ནང་ལྟར་གྱི་ད་དེ་གང་མགྱོགས་མགྱོགས་གང་ལྟར་དམག་ས་ནས་ཁྱད་པར་བཟོ་ཐུབ་ཅིག་དགོས་རེད་བ། གཞན་མ་དེ་མ་གཏོགས་དམག་ས་ནས་ཟླ་བ་གཅིག་གཉིས་བེད་སྤྱོད་བཏང་ན་ད་དེ་ར་ཤི་ཡ་ཧ་གོ་ས་ཡོད་རེད་བ། ད་འོ་དེ་ག་འདྲ་སེ་བཀག་དགོས་འདུག་དེ་ག་འདྲ་སེ་རྩ་མེད་བཟོ་འདུག་དེ་ར་ཤི་ཡ་གོ་རེད་བ། ད་དཔེར་ན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ལྟ་ཨ་རི་གིས་ནས་ཕར་ཡུཀ་རེན་ག་རེ་བཏང་ཟེར་ན། ད་ལྟ་ཐག་རིང་པོ་ལ་འཕེན་ཐུབ་མཁན་དེ་འདྲ་ཨ་རིའི་མཚོན་ཆ་ཨེག་ཊེམ་བཏང་རེད་བ། ཨ་ནི་དེ་མཉམ་དུ་དབྱིན་ཇི་གིས་སི་ཊོམ་ཤེལ་མི་སེལ་བཏང་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཧྥ་རན་སི་གིས་སི་ཀལཔ་བཏང་རེད་བ། ད་ཡིན་ན་དེ་ཚོ་དང་པོ་ད་ཁོ་ཚོ་ཞེ་པོ་གཏོར་གྱི་འདུག་ཁོ་ཚོ་ཞེ་པོ་བྱེད་འདུག་ཡིན་ན་ད་མཐའ་མ་ཚོ་ལ་ར་ཤི་ཡ་ངོས་ནས་དེ་ཚོ་ག་ལ་གང་འཚམ་བཀག་གི་འདུག་ག་ཟེར་ན་ར་ཤི་ཡ་ད་ཉམས་མྱོང་བསགས་ཚར་ཧ་གོ་ཚར་རེད་བ། ད་དེ་གི་མཚོན་ཆ་དེ་ལ་ནུས་པ་དེ་འདུག་ད་དེ་དེ་འདྲ་